ཡ་སེ་ར་བྱེས་ཚིགས་བཅད་ཁང་ལས་དེ་དེ། ད་ཡག་པོ་འདུག་ད་དངོས་གནས་ཨ། ད་ཡིན་ཟིན་ན་ཐོང་དེ་རེད་ཟིན་ན། ད་དཔེ་ཡག་པོ་འདུག་དེ། སེ་ར་བྱེས་ཚིགས་བཅད་ཁང་། ཧང་སང་ཡག་པོ་ཟེར་ཏེ། ཅིག་ད་ཟི་ད་ཨ་མོ། ད་ཡག་པོ། ཀེག་ཀེག་འདུག་སྟེ། ཧང་སང་ཡག་པོ་ཟེར་ཤག་ཀེག་མ་རག་མ་རག་འདུག་ད། ལགས་སོ། དེ་ནས་ཅིག་བསྡད་དེ་བཞག་ལྷོད་ལྷོད་ཅིག་བསྡད་ཤག་མི་འདུག་ད་ལྷོད་ལྷོད་ཅིག་ཧ་ལོ། བཀྲ་ཤིས་བདེ་ལེགས། Welcome to my YouTube channel. ཨ་ནི་བརྙན་ཐུང་གཟིགས་མཁན་ཚོ་གང་ལོ་ཞུས་ལས་ང་དེ་རིང་སེ་ར་བྱེས་ལ་སླེབས་ཡོད། སེ་ར་བྱེས་ཀྱི་ང་ཚོ་དེ་ཚིགས་བཅད་ཁང་། ཚིགས་བཅད་ཁང་ལ་དེ་ཨ་ནི་དཔེ་ཡག་པོ་བཟོས་ཤག་ཨ་ནི་ཁྱེད་རང་ཚོ་ཡིན་ནས་སེ་ར་དེ་དུ་གོ་ཚོ་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། དེ་ལ་ག་རེ་དགོས་ན་རག་གི་འདུག་ཀེག་དང་དཔེ་སྣ་འཛོམས་རག་གི་འདུག་ཧང་སང་ཡག་པོ་འདུག་ཨ་ནི་ཁྱེད་ཚོ་གིས་ངའི་ཡུ་ཊུབ་གཟིགས་མཁན་གང་ག་དེ་ག་རེ་ལའིཀ་དང་ཤེར་ཨ་ནི་སབ་སི་ཀ་རའིབ་བྱས་ཏེ་བདེ་མོ་མ་འབྱོར་བྱས་སོང་ཞུ་གི་ཡིན། ལགས་སོ། ང་ང་ཡ་དེ་དེ་རིང་ཨ་ནི་རྩམ་ཇ་ཞིག་མངགས་ཀྱི་ཡོད། ཨ་ནི་རྩམ་ཇ་ཞིག་བརྗོད་བྱེད་ད། རྩམ་ཇ། རྩམ་ཇ། སེ་ར་བྱེས་ཚིགས་བཅད་ཁང་གི་ནང་ལོགས་དེ་རིང་རྩམ་ཇ་ཅིག་དང་། རྩམ་ཇ། དེ་གཟུགས་པོ་དེ་ལྷོད་ལྷོད་ཆགས་ག་ཞིག་ང་དེ་ཐག་རིང་པོ་སླེབས་ར། རེད། དེ་དཀའ་ལས་ཁག་སོང་། རྩམ་ཇ་དང་། ཁྱོད་རང་དེ། ཡ། དེའི་ཇ་དེ་ལ་མིང་ག་རེ་ཟེར་ནས་རྩམ་ཇ། རྩམ་ཇ་ལ་དེ་བཏུང་དགོས་རེད་ཅེས་ག་རེ་ཟེར་ནས་སེ་ར་བྱེས་སེ་ར་ལ་གནམ་གཤིས་གྲང་མོ་འདུག་ཨ། རྩམ་ཇ་བཏུང་དང་། ད་ཁྱི་ཡོད་རེད་ཨ་མ་ད་འདི་སྐོར་ངས་གཅིག་བཏུང་དང་། ཨ་ཚོ་ཝེ། དཀོན་མཆོག་གསུམ་ཚུ་བོ་ནི་ཡོ། ཚུ་བོ་རེད་དཀོན་མཆོག་གསུམ་རྒྱ་རྒྱབ་ནས། འདི་སྐོར་ཡོ། ཨ་མ། ཞིམ་པོ་འདུག་རྩམ་ཇ་ལ་དེ་དངོས་གནས་ཞིམ་པོ་འདུག་ད། འགྲོ་ལས་ཕན་གི་རེད་ཟེར་འགྲོ་གོ། ག་ཅི་ནས་ང་ཚོ་དེང་སང་གྲང་བ་ཡོད་ཡོད་པ་འདི་ཚོ་གང་ག་ལ་དེ་ཕན་གི་རེད། ལགས་སོ། དཔེ་ཡག་པོ་འདུག་ཡ་ཡ་ད་འགྲོ་གི་ད། ད་དེ་རིང་དཔེ་ཆ་དེ་ཞིམ་པོ་ཞིག་བྱུང་སོང་ད་དེ་ཧང་སང་ཡག་པོ་འདུག་འདུག་ཡ་གི་ཐུགས་ཆེ་མོ། ལགས་སོ། ངའི་བརྙན་ཐུང་གཟིགས་མཁན་གང་ལ་ངས་ནི་ཚིག་སེ་བྱེས་ཀྱི་ཚིགས་བཅད་ཁང་ལ་ངས་ཇ་དཔེ་ཡག་པོ་སྤྲད་ཀྱི་འདུག་གང་ཅི་ཐོག་ཀེག་དང་གང་ཅི་ཐོག་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ལགས་སོ། ངས་དེ་མ་ཡོང་ནི་ཡོད་དོ་ཕེབས་རོགས་གནང་། ལགས་སོ། བཀའ་དྲིན་ཆེ། ལགས་སོ། ཨ་ནི་བསོད་ནམས་ལགས་ཀྱི་དེ་ནི་ཁོང་ཨ་ནི་ཡུ་ཊུབ་ཅེ་ནལ་གང་མང་མང་གཟིགས་རོགས་བྱེད་ཞུ་གི་ཡིན། ཡིན་དང་ཡིན། ཚང་མ་གི་དེ་དེ་ངེས་དང་ཚང་མ་ལ་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཁ་ཤས། བསོད་ནམས་ལགས་ཀྱི་དེ་ནི་ཁོང་ཨ་ནི་སབ་སི་ཀ་རའིབ་བྱེད། ནས། ཨོ་ཁེ། ཚིགས་བཅད་ཁང་། བའི་བའི།